སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཕྱི་ལོའི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་དབང་འགན་བཞེས་གནང་རྒྱུར་སྔོན་འགྲོའི་གྲ་སྒྲིག་གི་ལས་དོན་ཁག་འགོ་ཚུགས་ནས། རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་ཁག་གི་ཐོག་ལ་ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་གནས་ཚུལ་ཕྱོགས་བསྡུས་གནང་བའི་སྲིད་འཛིན་ལ་ཉིན་རེའི་གནས་ཚུལ་སྙན་སེང་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་རིའི་དབུས་གཞུང་དངུལ་མཛོད་ལྷན་ཁང་གི་གཙོ་འཛིན་ཟུར་པ་ལྕམ་ཇེ་ནེޓ་ཡེ་ལན་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གི་དྲུང་ཆེར་བསྐོ་གཞག་གནང་འཆར་ཡོད་པ་འདི་ནི། ཨ་མི་རི་ཀ་རྒྱལ་ཁབ་ཀྱི་ལོ་ངོ་231གི་ལོ་རྒྱུས་འདིའི་ནང་ལ་བུད་མེད་ཞིག་དཔལ་འབྱོར་སྲིད་ཇུས་འགན་འཛིན་གྱི་འགོ་ཁྲིད་ལ་བསྐོ་གཞག་གནང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་ཡར་རྒྱས་བསྟི་གནས་ཁང་གི་ད་ལྟའི་གཙོ་འཛིན་ནི་ར་ཊན་ཌན་ཨ་རི་གཞུང་གི་འཛིན་སྐྱོང་དང་སྔོན་རྩིས་འཆར་འགོད་ལྷན་ཁང་གི་གཙོ་འཛིན་ལ་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། ཁོང་གི་སྲིད་གཞུང་དེའི་ནང་ལ་གནས་འཕྲིན་དྲིལ་བསྒྲགས་ལས་དོན་གྱི་བུད་མེད་ཁེ་གཙང་གི་མཐོ་རིམ་མི་སྣ་གི་ལས་སྣེ་ཁག་ཅིག་བསྐོ་གཞག་གནང་འཆར་ཡོད་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་རེད་ཅེས་དང་། ཨ་མི་རི་ཀའི་མང་ཚོགས་ལ་གནས་ཚུལ་རྣམས་ཐད་ཀར་དང་དྲང་བདེན་བརྗོད་རྒྱུ་འདི་ནི་སྲིད་འཛིན་ཞིག་གི་ལས་འགན་གལ་འགངས་ཆེ་ཤོས་དེ་ཡིན་པས། ཉམས་མྱོང་ཅན་དང་ཤེས་འཇོན་གཉིས་ལྡན་གྱི་བུད་མེད་གཞུང་ཞབས་མཐོ་རིམ་འགོ་ཁྲིད་མི་སྣ་དེ་དག་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དང་མང་ཚོགས་ཀྱི་དབར་ལ་འབྲེལ་མཐུད་བྱེད་རྒྱུའི་འགན་འཁུར་ཆེན་པོ་ཞིག་དང་ལེན་གནང་གི་རེད་ཅེས་གསུངས་ཡོད་པ་རེད། བུད་མེད་གཞུང་ཞབས་པ་དེ་དག་གི་ཁོངས་སུ། དེ་སྔོན་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གི་དུས་སུ་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཇེན་ས་ཁི་སྲིད་འཛིན་ཕོ་བྲང་གི་གསར་འགོད་འགན་འཛིན་པར་བསྐོ་གཞག་གནང་འཆར་ཡོད་པ་རེད། དེ་བཞིན་ཀེཊ་བེ་ཌིང་ཕིལ་ཌི་གནས་འཕྲིན་དྲིལ་བསྒྲགས་ལྷན་ཁང་གི་གཙོ་འཛིན་ལ་བསྐོ་གཞག་གནང་རྒྱུ་ཡིན་པ་དང་། ཡང་སེ་མོན་སན་ཌར་སི་སྲིད་འཛིན་གཞོན་པར་བདམས་ཐོན་ལྕམ་ཀ་མ་ལ་ཧེ་རིས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེ་བཞིན་སྐུ་ཞབས་ཇོ་བྷའི་ཌེན་སྲིད་འཛིན་གཞོན་པ་ཡིན་པའི་སྐབས་སུ་གསར་འགོད་འགན་འཛིན་པ་ཟུར་པ་ལྕམ་ཨེ་ལི་ཛ་བེཐ་ཨེ་ལེག་ཛན་ཌར་སྐུ་ཞབས་བྷའི་ཌེན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་གྱི་མགྲིན་ཚབ་པར་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོའི་སྲིད་འཛིན་འོས་བསྡུ་དེ་དྲང་བདེན་བྱུང་མེད་པའི་སྐྱོན་འཛུགས་གནང་སྟེ། ཁོང་རང་ལ་ཕམ་ཉེས་བྱུང་བར་ངོས་ལེན་གནང་གི་མེད་པ་མ་ཟད། འོས་བསྡུའི་གྲུབ་འབྲས་ཁག་ལ་ཁྲིམས་ཐོག་ནས་རྩོད་གླེང་མུ་མཐུད་གནང་བཞིན་པ་དང་དུས་མཉམ་དུ། ཉེ་ཆར་སྲིད་འཛིན་ཊམ་གྱིས་མཐའ་མ་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་འདི་ལ་ངོས་འཛིན་དང་བརྩི་སྲུང་གནང་གི་ཡིན་ཞེས་གསུངས་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཕྱིར་བསྒྲགས་བྱས་པ་ཁག་གཞིར་བཟུང་བྱས་ན། སྲིད་འཛིན་བདམས་ཐོན་ཡོང་རྒྱུར་དགོས་ངེས་ཀྱི་འདེམས་བསྐོ་མཐུན་ཚོགས་ཀྱི་འོས་གྲངས་270ཐམ་པ་ཐོབ་པ་དགོས་པ་ལས། སྐུ་ཞབས་ཇོ་བྷའི་ཌེན་ལ་ད་བར་འོས་གྲངས་306ཐོབ་པ་དང་། སྲིད་འཛིན་ཌོ་ནལ་ཊམ་ལ་འོས་གྲངས་232ཐོབ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་གྱི་ལམ་སྲོལ་ལྟར། རིང་མིན་ཕྱི་ཟླ་12པའི་ཚེས་4ཉིན་མོ། ཨ་མི་རི་ཀའི་མངའ་སྡེ་རིམ་པའི་འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་རྣམས་ཀྱིས་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་མཐའ་མའི་འོས་ཤོག་འཕེན་རྒྱུ་ཡིན་པ་དང་། ཕྱི་ལོ་གསར་པའི་ཕྱི་ཟླ་དང་པོའི་ནང་ལ་གྲོས་ཚོགས་ཀྱིས་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་གཏན་འབེབས་གནང་སྟེ། མཐའ་མ་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་གསར་པས་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་རེད།